ཡ། བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་ཡ། དེ་རིང་སྐད་ཆ་ཟིག་ཐུང་ཐུང་ཟིག་ད་བཤད་བསམ་སོང་ཟེར་དགོས་འདྲ། ད་བཤད་སྙིང་བྲོད་སོང་ཟེར་དགོས་འདྲ། དེ་རེད། སྐད་ཆ་དེ་ཆི་ཡིན་ཟེར་ན། ད་ཅིག་ང་ཅག་ག་བོད་ཁོག་དེ་ཡ། ད་བདུད་དགའ་རབ་དབང་ཕྱུག་གི་ལས་ཟིག་བླངས་བཞག་གི་མྱི་ཟིག་དེ་སུ་རེད་ཟེར་ན། ང་ཅག་གི་ད་སྐྱེས་བུ་དམ་པ་ཅག་གི་མཐུ་དང་ནུས་པ་ལ་བརྟེན་ནས་ཟེར་དགོས་འདྲ། མཐུ་གཏོར་མ་གཉིས་ཀྱི་མཉམ་དུ་ཕྱིར་ལོག་བརྒྱབ་པ་ནི་གི་བང་རྫི་རེད། དང་མ་བོད་ཁོག་གི་བསྡད་དུས་ད་ནས་ད་ཅིག་ལོ་20་ཁ་ལྷག་ཡོད་རེད་མི་ད་བསྡད་དུས་ཁྱེད་རང་ད་ནས་ད་ཁོ་ངོ་མི་ཅན་གི་བོད་ཁོག་གི་མྱི་རྟ་མང་ཆེན་ཟིག་ད་སྐྱེས་བུ་དམ་པ་མང་ཆེན་ཟིག་གི་སྲོག་ཅིག་འབོག་གི་ཐོབ་བསམ་མི་ད་ནས་བོད་ཁོག་དེ་ཡང་མགོ་སྐོར་མགོ་ལས་ལས་ཀ་ཟིག་ལས་ཁྱེད་རང་སྟོན་པ་ཤཱཀྱ་ཐུབ་པའི་ན་བཟའ་ཟིག་གོན་ནས་དགེ་སློང་གི་སྡོམ་པ་ཟིག་བཞེས་ཁྱེད་རང་ད་ནས། ད་ཅུང་འདུག་ཡིན་རེད། ད་ནས་སྐྱེས་བུ་དམ་པ་ཅག་གི་མཐུ་ནུས་པ་ལ་བརྟེན་ནས་ད་ནས་འདུག་མ་ཐུབ་ཀྱི་རྒྱུ་མཚན་འདྲ་དམིགས་ཡུལ་དེ་མོ་རེད། དེ་ནས་ད་ལས་ངན་ལས་སྡིག་གི་རང་གི་ཅིག་སྐྱེ་བ་སྔོན་མའི་ཅིག་འགྱོ་སྐ་ར་དེ་གི་བོད་ཁོག་གི་ད་སྲོག་འབོག་མ་ཐུབ། སྐྱེས་བུ་དམ་པ་ཅག་ག་གནོད་སེམས་སྐྱེ་མ་ཐུབ། དམ་པའི་ཆོས་བ་དགག་པ་རྒྱག་མ་ཐུབ་ནས་ཐ་སོ་དེ་ཡ། ད་མཐའ་མ་ཁུར་འདོད་དེར་ཙ་ཕྱིར་ལངས་འགྱོ་ནས་ཐ་སོ་ཟིག་ག་ཡ། ད་ཅིག་ཁ་ནང་འགྱོ་དགོས་སྐ་ནི་ཟིག་ཡོད་བཞག་གི་ད་ནས་དེ་དགོན་པའི་མཐའ་དེ་ཡ་ར། ད་རོང་མ་འབྲོག་ཅན་པོ་ལུག་ཡ་ར་བརྒྱབ་བོ་གི་དོན་དེ་དེ་ནང་གི་ལུག་མ་མོ་ཟིག་འཇིག་ཁྱེར་འོང་ད་ནས་ད་དགེ་སློང་གི་སྡོམ་པ་དེ་བྱིན་ས་དེ་རེད། སྡོམ་པ་ཤོར་འགྱོ་ས་དེ་རེད། བུད་མེད་ཙི་ག་ཅིག་ཤོར་མ་ཐུབ་རེད། ལུག་མ་མོ་ཟིག་ག་སྡོམ་པ་ཤོར་ཁུ་བཞག་གི་ད་ནས་ད་རྫ་ལོ་བཞག་ཅི་རེད། དེ་ནང་གི་ཁུར་གི་ལུག་གསོ་ཡི་བསྡད་དུས་ད་ནས་མཐའ་སྔ་མ་དགོན་པའི་སྒོ་ཡོང་གི་དོན་དེ་ལུག་དེ་བཤས་ཡི་ད་ནས་ལུག་གི་ཤ་དེ་ཟོས་ཡི་ཁྱེར་འོང་ད་ནས་ད་བུད་སོང་རེད། དེ་ང་ཅག་གི་འདྲེ་རབས་ཙིག་གི་ནང་ན་ཡོད་མོ། ལྷ་ས་ད་ནས་ད་སོ་དེ་ཞི་ལི་ཙི་སོང་ངི་ད་ནས་དེའི་གྲྭ་བ་འདྲེ་སོང་ངི་ཕྱིར་ཡོང་གི་ཐོན་དུས་གཅིག་སང་གི་མཛོ་མོ་སང་ང་ར་འཐུབ་སོང་ངི་ད་ནས་དེའི་མཛོ་མོ་དེ་ཞི་མོ་བཏགས་འོང་གི་ཐོན་དུས་མཛོ་མོ་གཅིག་བརྡུང་ངི་བསད་བཅུག་རབས་བཟོ་གྲོ་མོ། དེ་འདྲ་འདྲ་ཁོའི་སྟོན་པ་ཤཱཀྱ་ཐུབ་པའི་ན་བཟའ་ནང་གཅིག་འཛིན་བཞག་ན་ཁོའི་སྲོག་མང་ཆེན་ཟིག་འབོག་ཆོག་དོ་དགོས་བསམ་འདྲེ་ད་མ་གཏོགས་འདྲེ་སྐྱེས་བུ་དམ་པ་ཟེར་རྒྱུ་དེ་མི་ཟིག་ནི་མ་རེད། སྐྱེས་བུ་དམ་པ་མང་ན་ཟིག་གི་འདོད་དེ་རེད། ཕྱིར་ལངས་དེ་བརྒྱབ་བཞག་རེད། ད་ཕྱིར་ལངས་དེ་སོང་ངི་ད་ནས་དེ་སོང་ཟེར་ཉིན། དུས་ངན་སྙིགས་མའི་མཐའ་ཡ། ད་རུབ་དུས་སུ་འདས་ཡ། དྲ་ཐོག་གི་རྩེ་ཆོག་རྒྱུ་ཐོན་དུས། དྲ་ཐོག་ག་གཉེན་འགྱོ་ཆོག་རྒྱུ་ཐོན་དུས། ད་ཁོ་ཕྱིར་ལངས་གི་བསྡད་དུས་ད་ནས་སུ་ར་དགག་པ་ཟིག་བརྒྱབ་ན། དེ་ནས་བདུད་ཕྲུག་འདི་ཕྱོགས་ན་ཡང་ཁུར་གི་བདུད་ཕྲུག་ཟིག་འཁྲུངས་བ་རྒྱུ། དཀར་འོད། ད་ཁོང་གཉིས་བདུད་དགའ་རབ་དབང་ཕྱུག་གི་བདུད་ཕྲུག་དཀར་འོད་ཁུར་གཉིས་ཀྱིས་འདོད་དེ་རྩ་དེ་རེད། ད་ཁོང་གཉིས་ཀྱིས་རྡོག་རྩ་གཅིག་སྒྲིལ་བརྩིས་ན་མྱི་མང་མྱི་རྟ་མང་ཆེན་ཟིག་གི་སྲོག་འབོག་ཆོག་དོ་གི། སྐྱེ་བོ་མང་པ་ཟིག་ཕམ་པར་རྒྱག་ཆོག་དོ་གི་བསམ་གྱི་བསམ་པ་འདྲ་འདྲ་དམིགས་ཡུལ་འདྲ་འདྲ་དེ་བཟུང་བའི་ཁྱེར་འོང་ད་ནས། ད་ཕྱིར་འཁོར་རེ་ད་ནས་རྩམ་པ་དེ་རང་གིས་ཟོས། རྩམ་ཁུག་དེ་མྱིས་མགོ་བསྐོར། ལྟས་ངན་དེ་རང་གིས་བསྒྲུབས། ལྟས་ཕྱིར་དེ་མྱི་ཡི་ཁོ་ནས་དགོངས་ཟིན་འདྲི། རང་ངོ་ན་གཡག་འགྱོ་ཁོ་ན་མི་རིག་མྱི་མགོ་ན་ཕྱུགས་འགྱོ་ཁོ་ན་རིག་རང་སྐྱིད་བཙོང་མ་གང་དུ་འཕོང་ཡོང་ལ། མྱི་སྐྱིད་སྡེ་རུ་གང་དུ་གནམ་མ་ཤར་ཁོ་ནས་ཐ་སོ་ཟིག་ཡིན་ནི་རེད། དེའི་ཐ་སོ་གཟབ་དགོས་ནི་དུས་སུ་ཟིན་རེད། ད་དུས་ངན་སྙིགས་མའི་མཐའ་ཐུག་རེད། ཨང་ཡ། ད་ཆི་གི་རེད་ཟེར་ད་ནས། པཎ་ཆེན་སྣང་བ་མཐའ་ཡས་གསུངས་ཟིག་ཡོད་རྒྱུ། ད་ཐོད་པ་ཐུག་འོང་གོ་འདྲ་གོ་གི། དཔེ་ཆ་མེད་ན་བར་ཆོག་གཙུག་ལག་མེད་ན་བཞེངས་ཆོག་ད་ནས་མི་སེར་དད་པ་མེད་དེ་རྩ་རྫོགས་ཡིན་གསུངས་རྒྱུ། ད་བདུད་དགའ་རབ་དབང་ཕྱུག་གི་སྐྱེ་བ། བོང་རྫི་དང་དཀར་འོད་གཉིས་ཀྱིས། འུ་ཆོ་ག་མི་སེར་དད་པ་མི་ཐོབ་རྒྱུ་ཙི་ཨེ་ཡོང་ལྟ་བསམ་མི་ད་དུས་ངན་སྙིགས་མའི་མཐའ་ཐུག་འོ་རྒྱུ་དོན་འདི་པཎ་ཆེན་སྣང་བ་མཐའ་ཡས་ཀྱི་གསུང་གི་ནང་ན་ང་ཆོ་ག་ཁ་ཆུ་བརྫིས་ན་ཆོག་གོ་དེ་རེད། བོད་མི་ས་ཡ་དྲུག་དེ་ཡ་སྟོན་པ་ཤཱཀྱ་ཐུབ་པའི་རྗེས་སུ་འགྱོ་ནི་ཟིག་ག་ཡ་ཁ་ཆུ་བརྫིས་བཞག་གོ་རེད། ད་དེ་རེད། དད་པ་མེད་དེ་རྩ་རྫོགས་རེད་ནས། ད་དེའི་རྗེས་སུ་མི་འགྱོ་རྒྱུ་དེ་རང་གི་ཕོ་རེ་བ་ཅན་གི་རེ་བཞག་ཡིན། མགོ་རི་ལི་ཐོག་གི་ར་བ་ཡིན་ཟེར་གི་ཡོད། དེར་བཙོང་ཟེར་ཉིན་ང་ཆོ་ག་མང་ཆེན་ཟིག་གི་གྲྭ་རྩེ་ནས་ཀྱང་གི་དེ་ཐག་ཐུག་རྒྱབ་པའི་རྩོད་པ་རྒྱག་གི་ལེན་མི་རྒྱག་གི་ཅི་མང་བ་ཟིག་རྒྱུ་དེ་རྒྱབ་སྐྱོར་རེད་དོ་གི་ཟེར་གོ། མི་འགྱོ་རྒྱུ་དེ་རང་གི་རེ་བ་ཡིན་ཟེར་གི་ཡོད། ང་ཆོ་ག་མཁས་པ་མང་ཆེན་ཟིག་གི་དེ་རྩོད་པ་རྒྱག་རོགས་ཡིན་འདུག་ག་ཁུར་གི་མྱི་དྲིན་ཆེན་ཡིན་ཟེར་གོ་གི། དེར་བཙོང་ཟེར་ཉིན་མི་ཚེ་ཁྱི་ཆོ་ག་སྡུག་གི་ཡིན་ཟེར་གི་མ། ཁོ་མྱི་དྲང་དེ་འགྲོ་གི་མྱི་དྲིན་ཆེན་ཡིན་ཟེར་གོ་གི། གཅིག་ན་དེ་རེད། གཉིས་ན་མདོ་དེ་རྩ་དེ་རེད། བདུད་དགའ་རབ་དབང་ཕྱུག་གི་སྐྱེ་བ་རེད་དམ་མ་རེད། ས་དཀར་ཟླ་བ་ཟེར་རྒྱུ་བོ་སྐར་རྩིས་གི་ཟླ་བ་ཟེར་རྒྱུ་དོན་དེ། འཛམ་བུ་གླིང་ང་ཡ་དར་བོ་རྒྱུ་ཟེར་རེད་མ་གཏོགས་པ་མི་ཚེ་བོད་མི་ས་ཡ་དྲུག་གི་ནང་ང་ཡ་བླ་མ་ཚུལ་ཁྲིམས་བློ་གྲོས་གི་བཞག་འོང་ནོ་ཟེར་མ་རེད། རེད་དམ་མ་རེད། ང་ཆོ་གི་ཉིན་བྱེད་ལག་པ་མགོ་ཐོག་གི་མཚན་བྱེད་ལག་པ་བྲང་ཐོག་གི་སྐར་རྩིས་གི་ཟླ་བ་ཟེར་རྒྱུ་གང་གི་ཐད་གི་དར་འོང་ཟེར། སྐར་རྩིས་གི་ཟླ་བ་དེ་གང་གི་བུད་འོང་ཟེར། དེའི་ཐ་སོ་ཚེས་ཚིགས་ཉིན་པར་གི་ནི་ཁུར་ཆོ་གི་ལུག་གསོན་པོ་ཁྱི་དེ་ཁྱེར་འོང་ཤི་ཡི་ད་ནས། ད་ཤ་དེ་རིགས་ད་ནི་ནང་ཆུ་དུ་ཧི་དེ་ཁྱེར་འོང་ད་ནི་དེ་གི་དགའ་འགོ་བརྒྱུད་རེ་ཧྲག་ཁོ་ནི་ད་སོ་ང་ཆོ་གི་སྙིགས་ཆི་ག་ཅན་གི་མང་ཆེན་གི་རིགས་ཨ་དྲ་ཐོག་ན་ཡོད་གོ་རྒྱུ། དེ་བདུད་ཟེར་འདྲེ་ད་ལྷ་ཟེར་འདྲེ། སྟོན་པ་ཤཱཀྱ་ཐུབ་པའི་རྗེས་སུ་འགྱོ་ནི་ཟེར་འདྲེ་ད་བདུད་ཀྱི་རྗེས་སུ་འགྱོ་ནི་ཟེར་འདྲེ། ཁྱེད་ཆོ་ག་མྱི་ཡོང་མོ་ཆ་ག་དེ་ཁ་རྒྱུག་གོ་ནི་ཆ་ག་ཁྱེད་ཆོ་གི་ཉིན་བྱེད་ལག་པ་མགོ་ཐོག་ཟེར་གྱི། མཚན་བྱེད་ལག་པ་བྲང་ཐོག་ཟེར་གྱི། རང་སེམས་བཙོན་ན་བཟུང་འདང་ཟིག་རྒྱོབ། ཤིང་གར་ཐང་ང་འཕོང་ཐུག་ཟིག་རྒྱོབ། ཁྱེད་ཆོ་གི་འདང་ཟིག་རྒྱོབ་མོ། ང་ལྟོས་ཕྱིར་ལྟོས་ཟིག་རྒྱོབ་མོ་ཁྱེད་ཆོ་གི། ཨོ་ཡ། གཅིག་ན་དེ་རེད། གཉིས་ན་དགེ་བཅུའི་ཁྲིམས་ཟིག་བཞག་བཞག་ཟིག་བརྫིས་ད་ནི་ཡང་མི་སེམས་འགུག་རྒྱུ་ཟིག་ག་ཡང་དེ་གི་ཁོ་དགག་པ་ཟིག་བརྒྱབ་ན་མྱི་མང་བ་ཟིག་ཁོའི་སེམས་མ་ཡོང་ཨེ་ཐུབ་བསམ་དྲི། དགེ་བཅུའི་ཁྲིམས་ཟེར་རྒྱུ་ཟིག་ཡོད་ནི་མ་རེད། རྒྱལ་ཁབ་གི་ནི་དགེ་བཅུའི་ཁྲིམས་ཟེར་རྒྱུ་ཟིག་བཞག་ཡོད་གི་ཡོད་ཡོད་གི་མེད་གོ་མི་ཟེར། དེ་ངི་ཆོ་ག་སྐྱེས་བུ་དམ་པ་ཟིག་གི་ནི་སུ་གཅིག་གིས་བཞག་མ་ཐལ་ཟེར་རྒྱུ་བོ་ཁོ་དེ་ཡིན། དགེ་བཅུའི་ལུགས་སྲོལ་ཟེར་རྒྱུ་ཟིག་ཉི་མ་གནའ་སྟོན་པ་ཤཱཀྱ་ཐུབ་པའི་རིང་གི་ངི་དར་བོ་ནི་བ་ཟིག་རེད། མི་དགེ་བ་བཅུ་དེ་སྤོང་བ་བཞག་དགེ་བ་བཅུ་དེ་སྒྲུབ་པ་བཞག་གསུངས་བ། དགེ་བཅུ་ཟེར་རྒྱུ་བོ་དགེ་བ་བཅུ་ཟེར་རྒྱུ་དགེ་བཅུ་ཟེར་བོ་རེད། མི་དགེ་བ་བཅུ་དེ་སྤོང་། དགེ་བ་བཅུ་དེ་སྒྲུབ་ཟེར་བོ། དགེ་བཅུ་དེ་སྒྲུབ་ཟེར་བོ་རེད། དེའི་ནང་ན་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་ནས་ཏག་ཏག་གི་ལས་ཀ་ཡིན། ཁྱེད་ཅག་གིས་ཁྲིམས་མི་འཐད་གི་ཟིག་ཅིག་ཟིག་གི་བསྡད་ན་ཅིག་དོན་འགྲུབ་བསམ་ནས། ད་ཁྱེད་ཅག་ག་འདྲ་ཟིག་གི་རི་ཐང་ཕག་གི་བཀའ་ཐང་རྫོགས་རབས་དེ་ད་ཙི་གུ་བརྒྱུད་གི་གདོང་རྟ་ཆག་རབས་ཡོད་ནི་མ་རེད། ཁྱེད་ཅག་ག་ཁ་ངོ་ཚར་གྱི་ལུས་ཁ་ཚར་གྱི་དེ་འདྲ། ད་མྱི་ཡོང་མོ་གཅིག་གཉིས་རེ་ཁྱེར་སོང་གི་རྩ་རྩ་རྒྱུད་ཀྱི་ཁུ་ནི། ཁུར་སྐོར་གཞུང་སྐོར་གཅིག་གཉིས་རེ་སེམས་ཁ་བསྒྱུར་འགྱོ་ནས་མི་ཤེས་མ་གཏོགས་མ་ཟད། དེ་བས་བོད་མི་ས་ཡ་དྲུག་གི་ནང་གི་བསམ་བློ་གཏོང་ཤེས་ནས་ཟིན་དུས་ཁྱེད་ཅག་གིས་བསྒྱུར་དོ་ནི་མ་རེད་ཟེར་རྒྱུ་དམིགས་ཡུལ་དེ་ཡིན། དེ་ནས་ངིར་ཆི་ག་བོད་པ་སང་གི་རྒན་མོ་མཐའ་འདུག་ཟིག་ཡན་ཆད་དེ། བདུད་དགའ་རབ་དབང་ཕྱུག་གི་སྐྱེ་བ་བོང་རྫི་དང་བདུད་ཕྲུག་དཀར་པོ་གཉིས་ཀྱི་ཁ་དེ་མི་འགྱོ་རྒྱུ་གི་རང་གི་མདོ་དེ་རྩ་རེ་བ་ཙི་བཅང་གི་ཡོད། མཐའ་འདུག་ད་མཐའ་འདུག་རྒན་མོ་ཟིག་ཡན་ཆད་དེ། ཤུགས་རྒྱོབ་ཤུགས་རྒྱོབ། ཤུགས་རྒྱག་རྒྱུའི་དུས་སུ་ད་ཐོན་ཚར་ཟི་དེ་གཙང་། ཨོ་ཡ། བསམ་བློ་གཏོང་དགོས་ཚིག་ད་སོ་ཐོན་ཚར་ཟི་མི་ཚད་ངི་ཆི་ག་བདུད་ཀྱི་རྗེས་སུ་འགྱོ་ཤེས་རེད་ཟེར་རྒྱུ་དེ་ཡིན། དེ་ཆི་གི་མདོ་དེ་རྩ་དེར་ས་གར་ཟླ་བ་ནང་ང་ཡ། ཇ་གི་དེ་ཁྱག་གི་ཇ་བུ་བཤམས། ཤ་གི་ལྷ་མཆོད་བཤམས་ཡིན། ཁིར་ཆི་གི་ཤ་གི་ཁ་ཟས་ཡིན་ནི་ཐ་སོ་ཟིག་ག་ཐུག་འོ་འདྲེན། ངིར་ཆི་གི་དེའི་ཐ་སོ་ཡ་ས་གར་ཟླ་བ་དཀར་ཟས་གི་ཟླ་བ་ཟེར་ཁོ་ནི་ཐ་སོ་ཟིག་རེད། དེ་ཆི་གི་15་དང་གནམ་དབང་ཡ་ཤ་གི་མཆོད་བཤམས་ཡིན་གྱི་ད་ཁྱག་གི་མཆོད་བཤམས་ཡིན་གྱི་དཀར་བོ་ཟིག་ཐུག་ཡིན་བསྡད་དོ་འདྲེ། དཀར་བོ་ད་བོང་རྫི་གཉིས་བདུད་རྒན་ད་བདུད་ཕྲུག་གཉིས། དེའི་རྗེས་སུ་མི་འགྱོ་རྒྱུ་དེ་རང་གི་རེ་བ་ཡིན་ཟེར་རྒྱུ་དེ་ཡིན། ཤུགས་རྒྱོབ་ཤུགས་རྒྱོབ་ཤུགས་རྒྱོབ་ཚང་མ་དེ་བཀའ་དྲིན་ཆེ་ཟེར་རྒྱུ་དེ་ཡིན། མཇུག་མཐུན་ཁྲིད་ཀྱི་རྣམ་པ་བཀྲ་ཤིས་བདེ་ལེགས། དེ་ནས་འདི་བརྙན་འདི་རིག་མ་ཐག་ཏུ། ད་ངོ་མས་ཅང་གི་རིམ་འཛིན་གི་སྤྲོ་སེམས་འཛིན་གི་ཚིག་བཟོ་དགོས་བསམ་ན་ཁྱེད་ཅག་གི་སེམས་ནང་ཞིག་འཇིག་མེད་དགོས་བསམ་ན་ཤ་ར་རྒྱོབ་བ་ཞོག་དེ་ནས་རང་འདྲ་ཟེར་ན་ལུས་ཤོག་གཡུང་དྲུང་ཡིན། གནའ་གཏམ་བཤད་ནི་ཟིན། བརྩེ་དུང་གི་གཏམ་རྒྱུད་བརྫིས་ན་ཆོག་གི། འབྲས་རབས་བརྫིས་ན་ཆོག་གི། རྒྱལ་རབས་བརྫིས་ན་ཆོག་གི། ཆི་ཟིག་ཡིན་ན་གནའ་རབས་ཟིག་ད་ཐད་གཏོང་ད། འདི་མགྱོགས་འཕྲིན་དང་འདར་དབྱངས་གཉིས་དེའི་ནང་ཐད་གཏོང་བའི་དུ་བཤད་གི་ཡོད་ནས། ཁྱེད་རྣམ་པ་ཚང་མ་དེ་ང་འདི་བརྙན་དུ་རིག་མ་ཐག་ཏུ་དཀྲུག་དཀྲུག་རེད་ད་ཐོག་གི་སྙིང་དམར་ཙི་ད། ཨོ་ཡ་མཐེ་མོང་རེད་ད་གཡོག་ན་དམག་རྟགས་བཟོ་རྒྱུ་གཅིག་མནན་རྒྱུ་དག་ཅིག་མ་འཆི། མྱི་100་གི་རིག་ན་200་གི་རིག་ན་མྱི་1000་གི་རིག་ན་ཚང་མ་དེ་རིག་མ་ཐག་དེ། དེ་རང་གི་སེམས་མ་བབ་ནི་དེ་ད་དགའ་བ་གཏོང་བ་ཡོད་ནི་ཟིག་གི་ང་དགའ་བསུ་ཟིག་རོགས་གྱིས་བཀའ་དྲིན་ཆེ་ཟེར་རྒྱུ་དེ་ཡིན། དེ་ཆི་གི་རེད་རྒྱུ་ད་ནས། ང་རིན་མིན་ནང་ཡར་དྲི་མེད་འགྱོ་དོ་ན་རང་གི་ཐད་གཏོང་དུ་སྒོ་མི་རྒྱག་གི་ད་ཧན་གི་མ་གཏོང་ངི་ཅིག་བོད་སྐད་ཏག་ཏག་བརྒྱབ་བཞག་དུས་འདར་དབྱངས་ནང་དེ་སྒོ་ངན་པ་ཟིག་རྒྱག་གི་འདུག་གི། རང་གི་མདོ་དེ་ཚ་དེ་རེད། གཏམ་རྒྱུད་དེའི་ནང་ན་གོ་བ་མྱོང་རྒྱུ་མང་ཟིག་ཡོད་ནས་དེ་དག་གི་བསམ་ནས་མི་ཚེ་མྱ་ཁ་ཐ་ཡི་ཅན་པོ་རྟ་ཁ་ལོ་བྲིས་ཅན་པོ་ང་ཡིན་ནི་མ་རེད། ང་འདྲ་ཟིག་ཐུག་ཡ་མེད་གི་ད་ནས། དེ་ནས་མྱི་མ་ཟེར་ཟིག་གི་བསམ་པ་ཡ་ཟིན་ཚག་གི་ད་ནས་སྐད་ཆ་བཤད་དགོས་ཀྱི་པོ་རྒྱུ་མཚན་དེ་གི་ནས་ཁྱེད་རྣམ་པ་འཇིགས་སྐྲག་བཀྲ་ཤིས་བདེ་ལེགས། བྱ་བ་ལ་མ་སོང་འདོད་པ་ལ་ག་གོ་ཆིབས་གསུམ་གི་དོན་འགྲུབ། ཁྱེད་རྣམ་པ་ཆ་ག་ཁ་ལས་གི་རླུང་རྟ་དར།